ཞོགས་པ་བདེ་ལེགས། འོ་ལ། འོ་ལགས་སོ། ད་ང་ཚོ་ཁ་སང་རྩ་བ་དེ་ག་བ་ལས་སླེབས་པ་རེད་ལབ་ན། གཞུང་རྩ་ཚིག་དེ་255སླེབས་རེད་བ། ད་255འི་ནང་ལ་ད་འདི་གསུང་གི་ཡོད་རེད་ད། བཅོམ་ལྡན་འདས་ཀྱིས་བདེན་བཞི་མར་གསུངས་ཡོང་དུས་ག་ལ་སྡུག་བསྔལ་བདེན་པ་གསུང་གི་རེད་བ། དང་པོ་སྡུག་བསྔལ་བདེན་པ་གསུངས་ཡོང་དུས་ག་ལ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་གསུངས་ད་ག་རེ་རེད། དང་པོ་མི་རྟག་པ་གསུངས། དེ་ནས་བདག་མེད་སྡུག་བསྔལ་བ་གསུངས། དེ་ནས་སྟོང་པ་གསུངས། དེ་ནས་བདག་མེད་གསུངས། རེད་བ། དེ་འདྲའི་གསུངས་ཡོང་དུས་དེ་སྒོམ་པའི་རིམ་པ་དབང་དུ་བྱས་ནས་གསུངས་པ་རེད་གསུང་གི་ཡོད་རེད་བ། ད་སྒོམ་སྟངས་དེ། ད་བདག་མེད་པ་ཟེར་དེ་ལྟ་བ་མཐར་ཐུག་དེ་རེད་བ། ལྟ་བ་མཐར་ཐུག་དེ་ད་ད་ལྟ་སྐབས་སུ་བབ་པ་གང་ཟག་བདག་འཛིན་སྤང་ཡག་གི་ད་རྒྱུ་རྐྱེན་ཡོད་ན་མེད་ན་དེ་རྐྱེན་ཡོད་ན་མེད་ན་དེ་བདག་མེད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། ད་དེ་སྐྱེ་བར་བྱེད་པ་ལ་ངེས་པར་དུ་དེ་ཚོ་སྔོན་ལ་བསྒོམས་ནས་འགྲོ་དགོས་ཀྱི་རེད་ཟེར་ཡག་གི་སྒོམ་ཚུལ་གྱི་རིམ་པ་གསུངས་བཞག་པ་དེ་འདྲས་རེད་གསུངས་འདུག་བ། དེ་ཡིན་དུས་ག་ལ། སྒོམ་ཚུལ་གྱི་རིམ་པ་མི་རྟག་པ་སྒོམ་དགོས་ཡ། ད་སྡུག་བསྔལ་བ་སྒོམ་དགོས་ཡ། སྟོང་པ་སྒོམ་དགོས་ཡ། དེ་ནས་བདག་མེད། འོ་དེ་འདྲའི་གསུངས་བཞག་པ་རྩ་བ་དེ་འགྲོ་ནས། ད་དེ་རིང་འཁོར་བ་ངོ་སྤྲོད་པ། འཁོར་བ་པ་ཟེར་སྦྱོར་བ་ད། འཁོར་བ་ཟེར་སྦྱོར་བ། འཁོར་བ་པ་ཟེར་ད་དེ་ཚོ་ངོ་སྤྲོད་གནང་བཞག་པའི་རྩ་བ་འདི་རེད། འཁོར་བ་ཟེར་དུས་ག་ལ་འཁོར་བ་པ་ལབ་དུས་གང་ཟག་རེད་བ། ད་འཁོར་བ་ལབ་དུས་ག་ལ་ང་ཚོ་ལས་ཉོན་གྱི་གཞན་དབང་དུ་སོང་བྱས་ནས་དེ་ནས་གཅིག་ནས་ག་རེ་ཟེར་བ་ད། སྐྱེ་གནས་སྐྱེ་གནས་སྐྱེ་གནས་ཀྱི་འགྲོ་བསྡད་ཡག་གི་རྣམ་ཤེས་ཀྱི་རྒྱུན་གྱི་ཆ་དེ་ལ་འཁོར་བ་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲའི་ཡོད་སོང་ན་འཁོར་བ་རེད། དེ་མེད་པ་བྱས། ད་སྐྱེ་གནས་ཀྱི་རྒྱུན་ཆད་སོང་ན་འཁོར་བ་ལས་གྲོལ་བ་རེད། ད་འཁོར་བ་ལས་གྲོལ་སྟངས་དེ་སྐྱེ་གནས་རྒྱུན་ཆད་དགོས་ཀྱི་ཡོད་རེད། སྐྱེ་བ་ཆད་དགོས་ཀྱི་ཡོད་རེད། རེད་བ། སྐྱེ་བ་མ་ཆད་པ་ཡིན་ན་ད་འཁོར་བ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདུག་བ། ད་དེ་གི་ས་བཅད་འདྲ་བོ་བྱས་ན་བདག་འཛིན་མ་སྤངས་པ་བདག་གི་བ་ལ་ཆགས་པ་བྲལ་བ་མི་སྲིད་པ་ཟེར། བདག་འཛིན་ཟེར་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ། བདག་དང་ཕུང་པོ་གཉིས་བརྗེ་སྐོར་ལྟ་བུ་རེད་བ། འོ་ད་དེ་གྲུབ་འཛིན་པའི་འཛིན་པ་འཛིན་པ་དེ་ལྷན་སྐྱེས་ད་འཛིན་པ་ལྷན་སྐྱེས་འདྲ་བོ་དེ་མ་སྤངས་པ་ཡིན་ན་ད་འཁོར་བ་པ་རེད་གསུངས་ཤག་རྩ་བ་དེ་དེ་རེད། དོན་བསྡུས་བྱས་ནས། ཆགས་བྲལ་མིན་དང་སྲེད་ལྡན་དང་། བརྩོན་པ་ཀུན་ལ་ཉེས་པ་བསྟེན་པ་དེས། ཉོན་མོངས་ལས་ལས་གྲོལ་མ་ཡིན། དེ་འདྲ་འཁོར་བ་པ་ཞེས་བྱ། འོ་ད་དེ། བྱས་ཙང་། རང་གི་རྒྱུད་ལ་ཡང་བདག་འཛིན་མ་རིག་པ་དེ་ཡོད་ཕྱིན་ཆད་ལ་ཆགས་པ་དང་བྲལ་བ་མ་རེད། ད་ཆགས་པ་ཡོད་རེད། བདག་འཛིན་གྱི་དབང་གིས་ཆགས་པ་སྐྱེ་གི་ཡོད་རེད། ད་དེ་སྔོན་ལ་མང་པོ་འགྲོ་སོང་ཨ། བདག་འཛིན་གྱི་དབང་གིས་ཆགས་པ་སྐྱེ་གི་ཡོད་རེད། རེད་བ། འོ་དེ་རེད། ད་ག་རེ་ཟེར་བ་རེད། ང་ཚོ་དབུ་མ་རིན་ཆེན་ཕྲེང་བ་ནས་ལ་གསུངས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ལས་ལས་ཡང་ནི་སྐྱེ་བ་ཡིན་གསུངས་པ་ནང་བཞིན་རེད། དེ་ཡིན་དུས་ག་ལ་ཆགས་བྲལ་མིན་པ་དེ་བདག་འཛིན་ཡོད་པའི་ཕྱིར་རེད། བདག་འཛིན་ཡོད་པ་ཡིན་ཙང་སྲེད་པ་འཁོར་བ་སྲེད་པ་དང་ལྡན་པ་རེད། སྲེད་པ་འཁོར་བའི་གི་ད་སྲེད་པ་སྲེད་པ་དང་ལྡན་པ་རེད་ཟེར་དུས་འཁོར་བ་ལས་ཉོན་གྱིས་གཅིག་ཏུ་བླངས་པའི་གི་ཕུང་པོ་དེ་ལྡན་པ་རེད། ད་ལས་ཉོན་གྱིས་གཅིག་ནས་གཅིག་ཏུ་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཕུང་པོ་དེ་ལྡན་པ་ཡིན་ཙང་སྲེད་པ་དང་ལྡན་པ། ཆགས་བྲལ་མིན་ཟེར་དུས་བདག་འཛིན་མ་སྤངས་པ་ཡིན་ཙང་ཆགས་བྲལ་མ་རེད། དེ་ནས་སྲེད་པ་དང་ལྡན་སྟངས་དེ་སྲེད་པའི་གི་རྒྱུན་དེ་ཆད་མེད་པ་ཡིན་ཙང་སྲེད་པ་དང་ལྡན་པ་རེད། དེ་འདྲ་ཡིན་ཙང་དེ་འདྲ་ཅིག་ཡོད་པ་ཡིན་པ་ཡིན་དུས་སོ་སོ་ལ་ཆགས་པ་དེ་བྲལ་ཡོད་མ་རེད། རེད་བ། སྲེད་པ་ཉེ་བར་ལེན་པའི་ཕུང་པོ་གི་རྒྱུན་གྱི་ཕུང་པོ་དེ་རང་གི་རྒྱུད་ལ་ལྡན་པ་ཡིན་དུས་དེ་ནས་རང་ལ་ཆགས་པའི་ཆགས་པ་དེ་རྩ་བ་ཉིད་ནས་བྲལ་ཡོད་མ་རེད། བྲལ་མེད་པ་ཡིན་ཙང་ད་སོ་སོ་ལ་ཡ། བདེ་སྐྱིད་ཐོབ་ཡ་དང་སྐྱོན་སངས་ཡ་གི་ཆེད་དུ་བླང་དོར་གྱི་གནས་ལ་ཡ་དཔེ་དེ་གནས་ཀུན་ལ་ཡ་ད་དཀའ་ལས་རྒྱག་དཀའ་ལས་རྒྱག་དགོས་ཡ་ཡིན་རྒྱབ་བསྡད་པའི་སྐབས་ཡིན་ཙང་ད་དཔེ་དེ་ལས་ལ་བརྩོན་གྱི་ཡོད་རེད་ད། སོ་སོ་ལ་ཡ་འདོད་པ་བདེ་སྐྱིད་རེད། མི་འདོད་པའི་སྡུག་བསྔལ་རེད། མི་འདོད་པའི་སྡུག་བསྔལ་དེ་ག་འདྲ་སེལ་དགོས་ཀྱི་འདུག་དོར་བྱ་དེ་ག་རེ་རེད་འདུག་འདོད་པའི་བདེ་སྐྱིད་དེ་གི་བསྒྲུབ་བྱ་དེ་ད་འདོད་པའི་བདེ་སྐྱིད་སྒྲུབ་པ་ལ་ཡ། ཅིག་བླང་བྱའང་དེ་ཚོ་ག་འདྲ་རེད་འདུག་ད་དེ་འདྲའི་གི་ལས་ལ་བརྩོན་འགྲུས་བྱེད་བརྩོན་འགྲུས་བསྟེན་དགོས་ཡ། འོ་ད་དེ་འདྲས་བསྟེན་དགོས་ཡ་གང་ཟག་དེ་ལ། དེ་ནས་ཉོན་མོངས་པ་དང་ལས་ལས་གྲོལ་ཡོད་མ་རེད། ཉོན་མོངས་པ་ཆགས་སྡང་ནས་གྲོལ་ཡོད་མ་རེད། ཆགས་སྡང་མ་གྲོལ་བའི་རིང་དེ་ལ་ལས་དཀར་ནག་གཉིས་གྲོལ་ཡོད་མ་རེད། རེད་བ། ལས་དཀར་ནག་གཉིས་སྤངས་ཡོད་མ་རེད། ད་ག་ད་ཆགས་པའི་དབང་གིས་ལས་དཀར་པོ་བསགས་ཀྱི་ཡོད་རེད། ཞེ་སྡང་གི་དབང་གིས་ལས་ནག་པོ་བསགས་ཀྱི་ཡོད་རེད། རེད་བ། ད་ཚོད་དེ་ཆགས་སྡང་གཉིས་ཀྱིས་ལས་གཉིས་བསགས་ཡོང་གི་འདུག་བ། འོ་ད་དེ་ཡིན་དུས་ཆགས་སྡང་ཆགས་པའི་དབང་གིས་ལས་ག་འདྲས་ལས་དཀར་པོ་ག་འདྲས་བསགས་དགོས་ལབ་ན་རང་ལ་ཆགས། རང་ལ་ཆགས་པའི་དབང་གིས་དེ་ནས་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་སྐྱེས། འཇིགས་སྐྲག་སྐྱེས་པ་ལ་བརྟེན་ནས་དེ་ནས་ལས་རྒྱུ་འབྲས་དེ་ཚད་མ་ཡིན་པ་ཞིག་མཐོང་། སྐྱབས་གནས་དཀོན་མཆོག་གསུམ་ཡིད་ཆེས་ཡོད་པ་ཞིག་མཐོང་ནས་དེ་ནས་ལས་དཀར་པོ་བསགས་ཡོད་རེད་བ། ད་དེ་རྩ་བ་གི་རྨང་གཞི་འདྲ་བོ་དེ་སོ་སོ་ལ་ཆགས་པའི་དབང་གིས་བྱེད་ཀྱི་ཡོད་དོ། ད་ཁོང་ཁྲོ་ཟེར་ཡ་དེ་བསོད་ནམས་མ་ཡིན་པའི་ལས་བསགས་ཡོད་དུས་ཁོང་ཁྲོ་དབང་གིས་བྱ་བ་ངན་པ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། རེད་བ། འོ་དེ་ཡིན་དུས་དེ་འདྲའི་ཞིག་གི་གཞི་ཆགས་སྡང་གཉིས་ཀྱི་གཞི་བྱས་ནས་ལས་དཀར་ནག་གཉིས་བསགས་ཡོད་ས་རེད། རེད་བ། ཆགས་པ་རང་ཁ་ཐུག་ཁོ་རང་གིས་ད་རང་ལ་ཆགས་པའི་དབང་གིས་ལས་ཅིག་གིས་བྱས་པ་ཡིན་ན་ཕལ་ཆེར་མི་དགེ་བ་རེད་ད། མི་དགེ་བ་ཆགས་འདུག་རེད། འདོད་ཆགས་ཞེ་སྡང་གཏི་མུག་ལས། དེ་སྐྱེས་ལས་ནི་མི་དགེ་བ་གསུངས་རེད་བ། དེ་ལའང་ལོགས་ཀ་ཡིན་ས་རེད། དེ་ཡང་ཆགས་པ་རང་གིས་རེད་བ། དཔེར་ན་རང་གཞན་ལ་ཆགས་པའི་དབང་གིས་ལུས་ཀྱི་རྣམ་འགྱུར་བཟང་པོ་བསྟན་པ་ཡིན་ན་ཡང་དེ་མི་དགེ་བའི་ལས་བཞག་འགྲོ་ཡ་ཅིག་གསུངས་འདུག་བ། ད་ལྟ་དེ་ཆགས་པའི་རྒྱུ་བྱས་མི་དགེ་བ་དགེ་བ་བསགས་ལ་དེ་རང་ལ་ཆགས་པ་དེ་གཞི་བཞག་པའི་ཐོག་ནས་དེ་ནས་ལས་འབྲས་ལ་ཡིད་ཆེས་ཅིག་རྙེད། དེ་ནས་ལས་དགེ་བ་བསགས་ན་བདེ་འགྲོ། ལས་མི་དགེ་བ་བསགས་ན་ངན་འགྲོ། དེ་གཉིས་ཡིད་ཆེས་པའི་ཐོག་ནས་ལས་དཀར་ནག་སྤང་བླང་ཚུལ་བཞིན་དུ་བྱེད་པ་དེ་ལ་ཕྱིའི་རྨང་གཞི་འདྲ་བོ་དེ་ཆགས་པས་བྱེད་ཀྱི་ཡོད་པ་ཡིན་ཙང་ཆགས་པའི་དབང་གིས་ལས་བསགས་དགེ་བ་བསགས་ཟེར་དེ་འདྲ་ཡིན་ས་རེད་མ་གཏོགས། ཁ་ཐུག་གི་ཆགས་པ་ཁོ་རང་གིས་གཞི་བྱས་ནས་ལས་དགེ་བ་བསགས་ཡ་ཅིག་རྩ་ནས་ཡོད་མ་རེད་བ། དེ་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་ལས་ནི་མི་དགེ་གསུང་ཡ་དེ་རེད། འོ་ཡ། ད་དེ་འདྲ་ཡིན་ཙང་ཉོན་མོངས་པ་དང་ལས་གཉིས་ལས་མ་གྲོལ་བ་དེ་སྲིད་དུ་འཁོར་བ་ཟེར་གྱི་ཡོད་རེད། རེད་བ། འཁོར་བ་པ་ཟེར་དུས་ག་ལ་ལས་དང་ཉོན་མོངས་མ་གྲོལ་བའི་རིང་དེ་ལ། ལས་དཀར་ནག་གཉིས། རེད་བ། ཉོན་མོངས་ཆགས་སྡང་གཉིས་ཀྱི་རྩ་བ་མ་རིག་པ་དེ་གསུམ་དང་མ་བྲལ་བའི་རིང་དེ་ལ་འཁོར་བ་པ་ཟེར་གྱི་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེའི་ལྡོག་ཕྱོགས་དེ་ཐར་པ་ཟེར་གྱི་ཡོད་རེད། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནམ་རྒྱུན་ལུང་དྲངས་བསྡད་ཡ་དེ་ལས་དང་ཉོན་མོངས་ཟད་པས་ཐར་ཟེར་དོ། ལས་དང་ཉོན་མོངས་ཟད་པའི་ཟད་བྱ་ཅིག་ལ་ཐར་པ། ལས་དང་ཉོན་མོངས་མ་ཟད་པའི་གང་གི་ད་རིང་དེ་ལ་འཁོར་བ་པ། འོ་ད་དེ། དེའི་རྩ་བ་དེ་ག་རེ་གསུངས་འདུག་ཟེར་ན། བདག་འཛིན་མ་སྤངས་པའི་རིང་དེ་ལ་ཆགས་པ་ལས་གྲོལ་བ་མ་ཡིན་པ་འཁོར་བ་པ་ཡིན་པ་གསུང་ཡ་དེ་རེད། བདག་འཛིན་མ་སྤངས་ན་འཁོར་བ་པ་རེད། ད་ག་ད་དེ་རེད་འཁོར་བ་པ། ད་དེ་ཡང་ད་ལྟ་དེ་ཟེར་གྱི་ཡོད་རེད་ད། འཁོར་བ་པ་བདག་འཛིན་ཡིན་གཅིག་མིན་གཅིག་ན་བདག་འཛིན་མ་སྤངས་ན་འཁོར་བ་མེད་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཡ་མེད་རེད། ཡིན་གཅིག་རང་ཡ་གི་ཐེག་པ་ཆེན་པོ་ལུགས་ལ་སྦྱར་བས་ན་མཐོང་ལམ་ཡིན་གཅིག་བདག་འཛིན་སྤངས་ཡོད་མ་རེད། ཞེས་ཡིན་ན་ཡང་འཁོར་བ་པ་ཆགས་ཀྱི་ཡོད་མ་རེད། འོ་ད་དེ་ཡིན་དུས་ཡང་དེ་དབྱེ་བ་དེ་ཕྱེ་དགོས་རོ། དེ་གཅིག་བྱས། དེ་ནས་དེ་གཞུག་གུ་ལ་ཡ་བྱེ་བྲག་པའི་དགག་ཡ་དེ་ཕྱི་རོལ་བྱེ་བྲག་པ་གི་བདག་ཟེར་ཡ་དེ་ག་འདྲ་ཅིག་ཟེར་ན། གདགས་གཞི་ཕུང་པོ་དང་དེ་ཚོ་ལོངས་སྤྱོད་པ་པོ་ཟ་བ་པོ་ཟེར་ཅིག་ཁས་ལེན་གྱི་ཡོད་རེད་བ། བདག་རྟག་པ་ཡིན་པ། རྟག་པ་ཡིན་པ་ཟ་བ་པོ་ཡིན་པ། འོ་ད་དེ་འདྲས་ཅིག་ཟ་བ་པོ་ཟེར་དུས་ལོངས་སྤྱོད་པ་པོ་ཟེར་ཅིག་མིན་འགྲོ། ད་དེ་ཡིན་དུས་ང་ཚོ་མགོན་པོ་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལ་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཟེར་ཞིག་ད་ཕྱི་རོལ་བྱེ་བྲག་པ་ལ་སོགས་པའི་གི་མུ་སྟེགས་པའི་གཞུང་དགག་ཡ་གི་རྩ་བ་ཚིག་དེ་ནི་མ་རེད་བ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་འོ་དེ་ནི་འཁྲུལ་ཡོང་དུས་ག་ལ་ད་ཟ་བ་པོ་མ་ཡིན་པ། ག་རེ་ཟེར་བ་བདག་ཟེར་ཡ་དེ། བདག་གི་བདག་ཟེར་ཡ་དེ་བདག་སྐྱེ་བ་དེ་ལོངས་སྤྱོད་པ་པོའམ་ཟ་བ་པོ་གི་བདག་ཅིག་ཁས་ལེན། དེ་ནས་རྟག་པ་ཅིག་ཁས་ལེན་གྱི་ཡོད་རེད་བ། འོ་ད་དེ་འདྲ་བའི་གི་བྱེ་བྲག་པ་དེ་དགག་ཡོད་ས་རེད། དགག་པའི་ཚིག་དེ། བྱེ་བྲག་པ་དགག་པའི་གི་རྩ་བ་དེ་དེ་རེད། བདག་གི་ཉིད་ནི་མི་འདོད་ན། བདག་གི་ཉིད་ནི་མི་འདོད་ན། དེ་ཡི་ཟ་བ་པོ་ཡང་མེད། བྱ་དང་ལོངས་སྤྱོད་མཚན་ཉིད་ཅན། དེ་ཚེ་དེ་ཡི་བདག་ཀྱང་མེད། ད་དེ་གི་བྱེ་བྲག་པ་གིས་ག་རེ་གསུངས་འདུག་ཟེར། སྲིད་པ་འཁོར་བ་ལས་གྲོལ་བ་ཡིན་ན། དེ་ནས་ཅིག་གིས་སྲིད་པ་འཁོར་བ་ལས་གྲོལ་བ་དེའི་ཚེ་ན། དེ་ནས་ཅིག་གིས་བདག་ཅིག་རང་རྐྱ་བའི་བདག་རེད་བ། ཕུང་པོ་ལ་དབང་བསྒྱུར་མཁན། ཕུང་པོ་ལོངས་སྤྱོད་པ་པོ། ཟ་བ་པོ་གི་བདག་ཅིག་ཁས་ཡོད་རེད་ཟེར་ལབ་ཡིན་ན་ད་དེ་མེད་པ་གསུངས་བཞག་པ་གསུང་གི་ཡོད་རེད། ད་དེ་ཡིན་དུས་ཕུང་པོ་ལ་ལོངས་སྤྱོད་པ་པོ་གི་ཟ་བ་པོ་གི་བདག་ཅིག་ཁས་ལེན། བདག་སྐྱེ་བ་ནི་འདོད་ཀྱི་ཡོད་མ་རེད། འཁོར་བ་ལས་གྲོལ་ཚར་བ། ཐར་པ་གཅིག་གིས་འཁོར་བ་ལས་གྲོལ། སྲིད་པ་ལས་གྲོལ་བའི་སྐབས་ལ་བདག་སྐྱེ་བ་ལ་ཞེན་ཞིང་ཆགས་པའི་བློ་མེད་པ་ཡིན་དུས་བདག་སྐྱེ་བ་མེད་ཟེར་ལབ་ཀྱི་ཡོད་རེད། ད་བདག་སྐྱེ་བ་མེད་བཞིན་དུ་ཐར་པ་ཐོབ་པའི་སྐབས་དེ་ལ་ཡང་བདག་ཡོད་ལབ་ཡིན་ན་དེ་འགྲིག་གི་མི་འདུག་ལབ་རེད། བདག་མེད་པ་ཅིག་ལ་བདག་སྐྱེ་བ་མེད་པ་ཅིག་ལ་བདག་ག་འདྲ་བཞག་དགོས་རེད། རེད་བ། བདག་སྐྱེ་བ་མེད་བདག་ཡོད་ལབ་ཡིན་ན་དེ་ནི་འདིའི་སྐབས་ལ་ཡང་ཐར་པ་གྲོལ་བ་ཐོབ་པའི་སྐབས་དེ་ལ་ཡང་ཅིག་གིས་བདག་སྐྱེ་བ་ལ་ལོངས་སྤྱོད་པ་པོ་ཟ་བ་པོ་གི་བདག་ཡོད་རེད་པས། མེད་པར་ཐལ་སོ། མེད་པར་ཐལ། དེའི་ཚེ་བདག་སྐྱེ་བ་མེད་པའི་ཕྱིར་ཟེར་ལབ་རེད། བདག་སྐྱེ་བ་མེད་པའི་ཕྱིར། དེ་ལ་ཡང་བདག་སྐྱེ་བ་མེད་པའི་ཕྱིར། དེའི་ཚེ་བདག་མེད་པར་ཐལ། རེད་བ། ཟ་བ་པོ་གི་བདག་དེ་མེད་པར་ཐལ། དེའི་ཚེ་བདག་མེད་པར་ཐལ། རེད་བ། བདག་མེད་པར་ཐལ། བདག་དེ་ཉིད་ཀྱི་ཟ་བ་པོ་ཟ་བྱ་བདག་སྐྱེ་བ་དེ་མེད་པའི་ཕྱིར། དེ་ཁྱབ་སྟེ། བདག་སྐྱེ་བ་གི་ཟ་བྱ་དེ་བདག་སྐྱེ་བ་མེད་ན་ཟ་བ་པོ་བདག་མེད་པས་ཁྱབ་པར་ཐལ། དེ་འདྲ་བའི་གི་ཟ་བ་པོ་བདག་དེ་ད་ལས་དང་། བྱ་བ་ད་ག་རེ་ཡིན་ནའི་ལས་དེ་དང་། དེ་ནས་དེ་གི་ཕུང་པོ་ལ་ལོངས་སྤྱོད་པ་པོ་མཚན་ཉིད་ཡིན་པའི་ཕྱིར། ད་ཕུང་པོ་དང་ལས་དང་དེ་ཚོ་ལོངས་སྤྱོད་པ་པོ་ཡིན་མཁན་གྱི་བདག་དེ་ཡོད། ཕུང་པོ་དང་ལོངས་སྤྱོད་པ་པོ་སྤྱོད་བྱ་གི་བདག་དེ་བདག་སྐྱེ་བ་དེ་མེད་ལབ་ན་འགལ་བ་རེད་བ། རེད་བ། བདག་སྐྱེ་བ་མེད་ན་བདག་མེད་པས་ཁྱབ་རེད། ཁྱབ་པ་ཡིན་ཙང་དེའི་ཚེ་གྲོལ་བ་ཐོབ་པ་དེའི་ཚེ་ན་བདག་སྐྱེ་བ་མེད་བདག་ཡོད་ལབ་ན་འགྲིག་གི་མི་འདུག་བདག་ཟེར་དེ་ག་འདྲ་ཅིག་རེད་ལབ་དགོས་ན་ལས་དང་ལོངས་སྤྱོད་དེ་ཚོ་ལོངས་སྤྱོད་པ་པོ་ཡིན་མཚན་ཉིད་ཅན་ཆགས་འདུག་བ། ལོངས་སྤྱོད་པ་པོ་ལས་དང་ལོངས་སྤྱོད་དེ་ཚོ་ལོངས་སྤྱོད་པ་པོ་དེ་ མེད་པ་ལ་ལོངས་སྤྱོད་བྱེད་ཀྱི་ཟ་བ་པོ་དེ་ཡོང་ཤེས་མི་འདུག་བ། ད་དེ་འདྲ་དགག་གི་ཡོད་རེད། དེ་ཡིན་དུས་ད་དེ་གི་ཚིག་དེ་གི་དོན་དག་ངོ་མ་འདི་ཡིན་ས་རེད། གྲོལ་བ་ཐོབ་པའི་ཚེ། དེ་ནས་བདག་སྐྱེ་བ་མེད་ན་ཡང་བདག་ཡོད་པ་ཁས་བླངས་པ་ཡིན་ན་དགོས་པ་མེད་པ། འོ་དེ་འདྲ་ཞིག་གསུང་གི་ཟེར་བ། བདག་སྐྱེ་བ་མེད་བདག་ཡོད་ལབ་དུས་ག་ཟེར་བ་རེད། ད་དེ་བདག་ཟེར་དེ་ཟ་བ་པོ་ཞིག་བཞག་གི་ཡོད་རེད། ཟ་བ་པོ་བཞག་ཡོང་དུས་ཟ་བྱ་མེད་པ་ལ་ཟ་བ་པོ་བཞག་ཡ་མི་འདུག་བྱས་ཙང་ཟ་བྱ་མེད་ན་ཟ་བ་པོ་མེད་པ་ཡིན་དུས་ཟ་བ་པོ་བདག་དེ་ག་རེ་ལོངས་སྤྱད་ཀྱི་ཡོད་རེད་ཟེར་ན་ལས་དང་ལོངས་སྤྱོད་ལོངས་སྤྱོད་མཁན་གྱི་མཚན་ཉིད་ཅན་ཅིག་རེད་དོ། ད་ལས་དང་ལུས་དང་ད་ལས་དང་ལུས་ཉེ་བར་ལེན་པའི་ལུས་དང་དེ་ཚོ་ལོངས་སྤྱོད་མཁན་ཅིག་ཡིན་ན་སྤྱོད་མཁན་གྱི་མཚན་ཉིད་ཅིག་ཡིན་ན་དེ་མེད་ན་དེ་སྤྱོད་བྱེད་ཀྱི་ལོངས་སྤྱོད་པ་པོ་སྤྱོད་པ་པོ་བདག་ཡང་མེད་པར་ཐལ་བའི་སྐྱོན་ཡོད་རེད། འོ་ད་དེ་ཕྱི་རོལ་བྱེ་བྲག་པ་གྲོལ་བ་ཐོབ་པའི་ཚེ་བདག་ཡོད་རེད། བདག་སྐྱེ་བ་ལ་ཡོད་མ་བདག་སྐྱེ་བ་ཡོད་མ་རེད། བདག་སྐྱེ་བ་མི་འདོད་པ་བྱས་བདག་ཡོད་ལབ་ན་དེ་ནང་འགལ་བཏང་བཞག་པ་དེ་རེད་བ། གསུངས་བཞག་པ་དེ་དེ་འདྲ་ཅིག་ཡིན་ས་རེད། ད་དེའི་གཞུག་གུ་ལ་ཡང་འཇིག་ལྟ་རྩ་བ་ཉིད་ནས་སྤོང་བ་ཡིན་ན་དེ་ནི་འཁོར་བ་ལས་གྲོལ་གྱི་རེད་ཟེར་གྱི་རེད་བ། ད་འཁོར་བ་ལས་གྲོལ་བ་ལ་ངེས་པར་དུ་འཇིག་ལྟ་དེ་སྤོང་དགོས་ཀྱི་ཡོད་རེད། འཇིག་ལྟ་རྩ་བ་ཉིད་ནས་སྤོང་དགོས་ཡོད་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་ཆགས་སྡང་གཉིས་དེ་ཞེན་ཆུང་ཆུང་བ་བཏང་བ་ཙམ་གྱིས་འཁོར་བ་ལས་གྲོལ་ཐུབ་ཡ་ཡོད་མ་རེད་གསུངས་པ་རེད་བ། བྱམས་པ་དང་སྙིང་རྗེ་རེད་བ། མི་སྡུག་པ་བསྒོམ་པའི་བློ། འོ་ད་བཟོད་པ་བསྒོམ་པའི་བློ་དེ་ཚོ་ལ་བརྟེན་ནས་གནས་སྐབས་ཀྱི་ཆགས་སྡང་ཆེ་ཆུང་ཆུང་བ་འདྲ་བོ་ཅིག་ཡོང་སྲིད་པ་རེད་ཅེས། ཡིན་ན་ཡང་ཆགས་སྡང་རྩ་བ་ཉིད་ནས་ཞི་ཡ་ཅིག་ཡོད་མ་རེད། ད་ཆགས་སྡང་རྩ་བ་ཉིད་ཞི་བར་བྱེད་པ་ལ་རྩ་བ་འཇིག་ལྟ་དེ་རྩ་བ་ནས་ཕྱུང་དགོས་ཀྱི་རེད་གསུང་ཡ་རྩ་བ་དེ་རེད། དེ་ཕྱིར་གྲོལ་འདོད་མཐོང་མེད་པས། རྒྱུ་ཅན་རིགས་མཐུན་ས་བོན་ལས། བྱུང་བའི་འཇིག་ཚོགས་ལྟ་བ་དག། རྩ་བ་ཉིད་ནས་ཕྱུང་བར་བགྱི་གསུངས་འདུག་བ། བྱས་ཙང་ད་ཐར་པ་ཐོབ་འདོད་ཀྱི་ཡོད་ན་ད་ང་རང་ཚོ་ཐར་པ་དངོས་གནས་ཐར་པ་ཟེར་ཡ་ཅིག་ལས་དང་ཉོན་མོངས་ཟད་པའི་ཟད་བྱ་ཅིག་ཐོབ་འདོད་ཀྱི་ཡོད་ན་ད་ག་རེ་སྤང་དགོས་རེད་ལབ་ན་ཐོག་མ་མེད་པ་ནས་མར་ཡོང་བསྡད་ཡ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མར་བརྒྱུད་ནས་ཡོད་བསྡད་ཡ་གི་རིགས་མཐུན་གྱི་ས་བོན་ས་བོན་འདྲ་བོ་ཅིག་ཉོན་མོངས་ཡ་ཆགས་སྡང་གཉིས་སྐྱེ་ཡ་གི་ས་བོན་འདྲ་བོ་དེ་སུ་རེད་ཟེར་ན། ས་བོན་ལས་ད་ས་བོན་འདྲ་བོ་དེ་སུ་རེད་ཟེར་ན་ད་འཇིག་ཚོགས་ལ་ལྟ་བ་རེད། རེད་བ། འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ་ལྟ། འཇིག་ཚོགས་ལ་ལྟ་བ་དེ་རེད། ད་འཇིག་ཚོགས་ལ་ལྟ་བ་དེ་ཡང་རེད་བ། འཇིག་ཚོགས་ལ་ལྟ་བ་དེ་ཡང་རྒྱུ་མེད་པ་ལས་བྱུང་བ་མ་ཡིན་པ་ཁོ་རང་ཡང་རྒྱུ་ལ་བརྟེན་ནས་བྱུང་ཡ་རེད་བ། རྒྱུ་ག་རེ་རེད། ད་ང་ཚོ་འཇིག་ཚོགས་ལ་ལྟ་བ་དེ་ཡང་གཙོ་བོའང་རྒྱུ་འདྲ་བོ་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཡོང་གི་ཡོད་རེད། མ་ཡིན་པ་ཅིག་ལ་རེད་བསམ་པའི་གི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཡིན་དུས་ག་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ད་ཚིག་ཁོ་རང་ཡང་རྦད་དེ་ས་བོན་རྩ་བ་གཅིག་ལ་བརྟེན་ནས་བྱུང་ཡོད་རེད། ཁོ་རང་ཡང་རྒྱུ་གཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་ཁོ་རང་ཡང་རྒྱུ་གཅིག་ལ་བརྟེན་ནས་སྐྱེ་ཡིན་དུས་ཁོ་རང་གིས་ག་རེ་སྐྱེ་གི་ལབ་ན་ཆགས་སྡང་གཉིས་སྐྱེ་ཡིན་དགོས་རེད། དེ་ཡིན་དུས་ག་ལ་རྩ་བ་སྐྱེ་ས་འདྲ་བོ་དེ་ད་ཆགས་སྡང་གཉིས་སྐྱེ་ས་འདྲ་བོ་དེ་ད་འཇིག་ཚོགས་ལ་ལྟ་བའི་ལྟ་བ་དེ་རེད། འཇིག་ཚོགས་ལ་ལྟ་བའི་ལྟ་བ་ཁོ་རང་ཡང་ཐོག་མ་ནས་མ་རིགས་མཐུན་གྱི་ཡང་ཐོག་མ་ནས་མ་རྒྱུ་ནས་སྐྱེ་ཡིན་དུས་མ་ལྟ་བ་ཕྱིན་ཅི་ལོག་ལྟ་བ་དེ་སྐྱེ་ཡོང་དུས་ག་ལ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་སྐྱེ་ཡོང་ཡ་ཅིག་རེད་བ། ས་བོན་ལ་བརྟེན་ནས་སྐྱེས་པ་ཅིག་དང་རྒྱུ་ལ་བརྟེན་ནས་སྐྱེས་པ་ཅིག་རེད། ད་རྒྱུ་ལས་སྐྱེས་བསྡད་པའི་གི་འཇིག་ཚོགས་ལ་ལྟ་བ་དེ་ཡང་རྒྱུ་ལ་བརྟེན་ནས་མེད་པ་བཟོ་དགོས་རེད་མ་གཏོགས་རྒྱུ་མེད་པ་ལ་མེད་བཟོ་ཐུབ་མ་རེད། ད་རྒྱུ་ལ་བརྟེན་ནས་མེད་པ་བཟོ་དགོས་ཀྱི་ཡོད་དུས་ད་རྒྱུ་ག་རེ་རེད་ཟེར་ན་བདག་མེད་རྟོགས་པའི་བློ་དེ་རེད་བ། འོ་ད་དེ་འདྲས་གསུང་གི་ཡོད་རེད། འཇིག་ཚོགས་ལ་ལྟ་བའི་ག་རེ་ཟེར་བྱུང་བའི་འཇིག་ཚོགས་ལྟ་བ་དག་རྩ་བ་ཉིད་ནས་ཕྱུང་བར་བགྱི་ཟེར་ན་རྩ་བ་ནས་ཕྱུང་དགོས་ཀྱི་རེད། རྩ་བ་ག་རེ་རེད་ལབ་ན་འཇིག་ཚོགས་ལ་ལྟ་བ་རྩ་བ་དེ་རེད། འཇིག་ཚོགས་ལ་ལྟ་བའི་ལྟ་བ་དེ་རྩ་བ་ཆགས། དེ་དག་ལ་བརྟེན་ནས་ཆགས་སྡང་ཉོན་མོངས་ཀྱི་རིགས་གང་ག་ལོ་ད་དེའི་ཡལ་ག་སྐྱེ་ཡིན་དགོས་རེད་བ། དེའི་རྩ་བ་ནས་ཕྱུང་བར་བགྱི་ཟེར་དུས་ག་ལ་ཕྱུང་བ་མ་རེད་དབྱུང་བར་བགྱི། དབྱུང་བ་ཟེར་དུས་རྩ་བ་ཉིད་ནས་འདོན་དགོས་ཀྱི་རེད་ཟེར་བ། དབྱུང་བ་ལབ་དུས་འདོན་པ་རེད་བ། རྩ་བ་ཉིད་འདོན་པ་གྱིས་ད་དེ་ནས་ཁྱེད་རང་ཚོ་ཐར་པ་ཐོབ་ཐུབ་ཀྱི་རེད། གཞན་མ་གཏོགས་ཐར་པ་ཐོབ་པར་འདོད་པ་ཡིན་ན་ཡང་ཉོན་མོངས་འདི་ལ་ཡང་ཅིག་གིས་གཉེན་པོ་བསྟེན་མ་ཐུབ་པ་ཡིན་ན་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་བ། ཐར་པ་ཐོབ་པ་ལ་ངེས་པར་ཐར་པ་དོན་གཉེར་གྱི་བློ་ཡོད་ན་ཉོན་མོངས་ལ་གཉེན་པོ་བསྟེན་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་བཅོམ་ལྡན་འདས་བདེན་བཞིའི་ཆོས་འཁོར་ནང་ལ་ག་རེ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུང་གི་འདུག་བ། འགོག་པ་མངོན་དུ་བྱེད་དགོས་རེད་ཟེར་བ། ཉོན་མོངས་སྤངས་པའི་བྲལ་བའི་འགོག་པ་མངོན་དུ་བྱེད་དགོས་རེད། ཉོན་མོངས་སྤངས་པའི་བྲལ་བའི་འགོག་པ་མངོན་དུ་བྱེད་པ་ལ་ཉོན་མོངས་ག་རེ་ཟེར་སྤངས་པའི་བྲལ་བའི་འགོག་པ་མངོན་དུ་བྱེད་པ་ལ་ཉོན་མོངས་ཀྱི་གཉེན་པོ་དེ་སྒོམ་དགོས་རེད་གསུང་གི་འདུག་བ། དེ་ནང་བཞིན་བྱས་ནས་ཐར་པ་དོན་གཉེར་ཡིན་ན་ཉོན་མོངས་ཀྱི་རྩ་བ་དེ་ག་རེ་རེད་འདུག་དེ་ཧ་གོ་བ་བྱས་ནས་རྩ་བ་ཉིད་ནས་ཕྱུང་དང་དབྱུང་དང་དེ་ནས་ཐར་པ་ཐོབ་ཐུབ་ཀྱི་རེད། དེ་གཅིག་བྱས། དེ་ནས་དེ་གཞུག་ལ་ཡ། ད་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་གིས་ད་གཙོ་བོ་ལྷ་དབང་ཕྱུག་དང་དེ་ཚོ་གི་རྒྱུད་མང་པོ་འདུག་བ། ལྷ་དབང་ཕྱུག་གི་ད་ལུང་བསྟན། ལུང་ལ་བརྟེན་ནས་ལྷ་དབང་ཕྱུག་གི་ལུང་ལ་བརྟེན་ནས་གཅིག་གིས་བདེ་བ་ཐོབ་པ་དང་ རྐྱེན་བར་ཆད་སངས་འགྲོ་ཡ་སོགས་རེད། ད་ལྷ་དབང་ཕྱུག་གི་རྒྱུད་ནང་ལོགས་ལ་ཡ་ད་ལུང་བསྟན་དེ་འདྲ་མང་པོ་ཡོད་རེད་བ། ལུང་བསྟན་དེ་ཚོ་ལ་བརྟེན་ནས་ང་ཚོ་རྒྱུད་ལ་ཡ་གཅིག་གི་སྡུག་བསྔལ་ཞི་འགྲོ་ཡ་སོགས་རེད། ད་ཐར་པ་ཐོབ་ཡ་སོགས་འདྲ་འདི་འདྲ་ཡོད་རེད་པས་ཟེར་ན། གྲོལ་ལམ་ཐོབ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་དེ་འདྲས་ཞིག་གི་ལྷ་དབང་ཕྱུག་གིས་མར་གསུངས་བཞག་རྒྱུ་གི་ཆོ་གའི་གི་གཞུང་འདི་འདྲས་ལ་སློབ་སྦྱོང་བྱས། ཆོ་ག་དེ་ཚོ་ཉམས་ལེན་བྱས་ཏེ། ད་ཅིག་གི་ཐར་པ་ཐོབ་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་བ། ཐར་པ་ཐོབ་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། སྒྲུབ་བྱེད་དེ་ཡོད་མ་རེད་གསུང་ཡག་གི་རྩ་བ་འདི་རེད། ལུང་ན་དེ་ལྟར་དངོས་ཡིན་པས། སྒྱུ་མ་མཐོང་བ་རྣམས་ལ་ནི། ལུང་ཙམ་གྱིས་ནི་གྲོལ་བ་ཡང་། སྨྲ་བ་ཡོངས་སུ་དགོས་བྱེད་མིན། བྱས་ཙང་ད་དབང་ཕྱུག་ལ་སོགས་པ་དེ་ཚོ་གིས་མར་ལུང་ལས་བཤད་བཞག་པ། དབང་ཕྱུག་གིས་མར་གསུངས་བཞག་རྒྱུ་གི་དེ་འདྲས་ཀྱི་གསུང་དེ་འདྲས་ཆོ་ག་དེ་འདྲས་ནང་ལོགས་ལ་ཡ་ད་ཅིག་གི་འོ་ད་དཔེར་ན་སྡིག་པ་ཡིན་ན་སྡིག་པ་ཆུས་བཀྲུས་ནས་སྡིག་པ་དག་གི་རེད་ཟེར་སོགས་རེད། དང་དེ་འདྲས་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་གྲོལ་ལམ་གྲོལ་གི་རེད། ཐར་པ་ཐོབ་གི་རེད། ད་དེ་འདྲས་བཤད་བཞག་པ་དེ། དབང་ཕྱུག་གིས་བཤད་བཞག་པ་དེ་ད་བཤད་བཞག་རྒྱུ་གི་ད་གཞུང་དེ་ཚོ་ལ་ཡ་ད་རྣམ་དཔྱོད་ཡོད་དེ་ཡིན་རེད་བ། ཉོན་མོངས་ཟེར་ཡ་དེ་ག་འདྲས་ཟེར་བྲལ་འགྲོ་གི་འདུག་སྡིག་པ་ཟེར་ཡ་དེ་ག་འདྲས་བྲལ་འགྲོ་གི་འདུག་དེ་འདྲས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་ཡོད་དེ་ཡིན་སུ་ལ་ཡ་ད་དགོས་ཀྱི་མ་རེད། དེ་གཞུང་དེ་ལ་ལུང་དེ་ལ་ཡིད་ཆེས་བྱེད་ཀྱི་མ་རེད། རེད་བ། ལུང་དེ་ལ་ཡིད་ཆེས་མ་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། སྡིག་པ་ག་ནས་ཡོང་གི་ཡོད་རེད། རེད་བ། ཉོན་མོངས་ཟེར་དེ་ག་ནས་སྐྱེ་གི་རེད། དེ་འདྲས་ཀྱི་རྣམ་དཔྱོད་ཡོད་དེ་ཡིན་རྟོགས་ལྡན་པ་རྣམས་ལ་ད་ལུང་དེ་ཚོ་དགའ་བོ་བྱེད་སའི་ཡུལ་མ་རེད། རེད་བ། ཕྱི་རོལ་པའི་གི་གཞུང་དབང་ཕྱུག་ལ་སོགས་པ་དེ་འདྲས་ཀྱི་གསུངས་བཞག་རྒྱུ་གཞུང་དེ་ཚོ་རྟོགས་ལྡན་རྣམ་དཔྱོད་ཡོད་དེ་ཡིན་རེད་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་ཡག་པོ་ཤེས་དེ་ཡིན། ལས་དེ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་ཀྱི་ཡོད་མེད་དེ་ཚོ་གི་རྣམ་གཞག་ཡག་པོ་ཤེས་དེ་ཡིན་རྟོགས་ལྡན་པ་དེ་ཚོ་ལ་དགོས་ཤ་མ་རེད། རེད་བ། དེ་ནས་ད་ཕྱི་རོལ་པའི་གཞུང་ནང་ལོགས་ལ་དབང་བསྐུར་བ་དང་། སྨྱུང་གནས་ལེན་ཡག་ལ་སོགས་པ་དང་། ད་དེ་འདྲའི་གི་རིགས་མང་པོ་ཞིག་འདུག་འོ་ད་དེ་འདྲའི་རིགས་མང་པོ་ཞིག་ལ་བརྟེན་ནས་སྡིག་པ་དག་གི་རེད། ཉོན་མོངས་དག་གི་རེད། ཐར་པ་ཐོབ་ཀྱི་རེད་ཟེར་སོགས་རེད། མང་པོ་ཞིག་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲ་བཤད་བཞག་པ་དེ་རྟོགས་ལྡན་པ་རྣམས་ལ་དགོས་ཤ་མེད། དེ་ཁས་ལེན་ཐུབ་མ་རེད་གསུང་གི་ཡོད་རེད་བ། ཁས་ལེན་ཐུབ་མ་རེད། ཕྱི་རོལ་པའི་གཞུང་ནང་ལོགས་བཤད་བཞག་ཡོད་དེ་ཚོ་ང་ཚོ་རྣམ་དཔྱོད་ཡོད་དེ་ཡིན་སོགས་ཀྱིས་དེ་ཁས་ལེན་གྱི་མ་རེད། དེ་དགའ་པོ་བྱེད་ཀྱི་མ་རེད། དེའི་ཕྱོགས་ལ་རྒྱུག་གི་མ་རེད། རེད་བ། དེ་ཡིན་དུས་ག་ལ་དགོས་ཤ་མེད་གསུངས་རེད་བ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་མཁན་གྱི་ད་བསྟོད་ཚོགས་མང་པོ་ཡོད་པའི་ནང་ནས་ཁྱད་པར་འཕགས་བསྟོད་ཟེར། ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་སོགས་རེད། ད་སྔོན་མ་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་མཁན་གྱི་ད་སློབ་དཔོན་མཐོ་བཙུན་གྲུབ་བྱེད་དང་སློབ་དཔོན་བདེ་བྱེད་བདག་པོ་དང་ད་མགོན་པོ་ཀླུ་སྒྲུབ་ཀྱི་ད་བསྟོད་ཚོགས་མང་པོ་ཡོད་རེད་བ། ཡིན་ན་ཡང་ད་དང་པོ་ཉིད་ནས་ཕྱི་རོལ་མུ་སྟེགས་པ་ཡིན་པའི་གི་སློབ་དཔོན་དེ་སློབ་དཔོན་མཐོ་བཙུན་གྲུབ་བྱེད་དང་སློབ་དཔོན་བདེ་བྱེད་བདག་པོ་ཟེར་ཞུ་ཡ་ཞིག་འདུག་ད་སློབ་དཔོན་བདེ་བྱེད་བདག་པོ་ག་རེ་གསུངས་འདུག་ཡ། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་སོགས་མི་སྡང་ཡང་། གང་དག་རིགས་པ་ལྡན་པའི་ཚིག་དེ་ཉིད་སྟོན་པ་ཡོངས་སུ་འཛིན་གསུངས་འདུག་སློབ་དཔོན་བདེ་བྱེད་བདག་པོ་གི་ཁྱད་པར་མ་རེད། ལྷ་ལས་ཕུལ་བྱུང་གི་བསྟོད་པ། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་སོགས་མི་སྡང་ཡང་། རེད་བ། དྲང་སྲོང་སེར་སྐྱ་བ་ལ་སོགས་པ་དེ་ཚོ་ལ་ཡང་སྡང་གི་མེད། བཅོམ་ལྡན་འདས་ཁྱེད་རང་གི་ཕྱོགས་བྱས་ནས་ཕྱོགས་རིས་བྱེད་ཀྱི་མེད། ད་དོན་དག་ང་ལ་ག་རེ་དགོས་ཀྱི་འདུག་ལབ་ན། གང་དག་རིགས་པ་ལྡན་པའི་ཚིག་དེ་ཉིད་སྟོན་པ་ཡོངས་སུ་འཛིན། གང་དག་རིགས་པ་དང་ལྡན་པའི་གི་རྒྱུ་མཚན་དང་ལྡན་པའི་གི་ད་ལུང་སྟོན་མཁན་ཅིག་ཡོད་ན། ད་དེ་ངའི་སྟོན་པ་འཛིན་གྱི་ཡིན་མ་གཏོགས། རིགས་པ་དང་འགལ་ཏེ་མཁན་ཅིག་བཤད་མཁན་ཅིག་ཡོད་ན་ངའི་སྟོན་པ་འཛིན་གྱི་མེད་གསུངས་འདུག་བ། སྟོན་པ་འཛིན་གྱི་མེད་བྱས་ནས་གསུངས། ད་ཁྱད་པར་ལྷ་ལས་ཕུལ་བྱུང་བསྟོད་པའི་ནང་ཡོད་རེད་བ། ད་དེ་གི་དེ་ལ་རྒྱབ་ལྗོངས་འགྲོ་གི་འདུག་བ། དབང་ཕྱུག་ལ་སོགས་པ་བཤད་བཞག་པ་དེ་ཁས་ལེན་བསྡད་པས་ན། ཁོ་གིས་ད་དབང་ཕྱུག་ག་རེ་བཤད་དགོས་རེད་ཟེར་ན། འཁོར་བ་གྲོལ་སྟངས་ཀྱི་འཁོར་བ་ལས་གྲོལ་སྟངས་ཀྱི་བཤད་བཞག་པ་དེ་ད་ཅིག་གི་ཕྱི་གི་ཆོ་ག་འདོན་ཡག་ལ་སོགས་པ་དང་། ལུང་འདོན་ཡག་ལ་སོགས་པ་དང་། དབང་ཞུ་ཡག་ལ་སོགས་པ་དང་། སྦྱིན་སྲེག་བཀྲ་ཡག་ལ་སོགས་པ་དང་། ད་དེ་ཚོ་བྱས་པ་ལ་བརྟེན་ནས་ཐར་པ་ཐོབ་ཀྱི་རེད། འཁོར་བ་ལས་གྲོལ་གྱི་རེད་བཤད་ཀྱི་ཡོད་རེད་བ། ད་ང་ཚོ་ཐར་པ་ཐོབ་པ་དང་འཁོར་བ་ལས་གྲོལ་དགོས་ཀྱི་ཡོད་ན། ཐར་པ་དེ་དུས་སྔ་ལ་བཤད་སོང་ང་། འཁོར་བ་ལས་གྲོལ་བྱེད་ཀྱི་རྒྱུ་རྩ་བ། འཁོར་བ་ལས་འཁོར་བ་འཁོར་བྱེད་ཀྱི་རྩ་བ་འདྲ་བོ་ག་རེ་རེད་ཟེར་ན། མ་རིག་པ་རེད། བདག་འཛིན་མ་རིག་པ་རེད་ཟེར་གསུངས་སོང་ང་། ད་དེ་འདྲའི་གི་ལུང་ཙམ་ལ་བརྟེན་ནས་དགོས་ཤ་མེད། ད་དེ་ལུང་ཙམ་ལ་བརྟེན་ནས་ཕྱི་རོལ་པའི་གཞུང་ལ་ལུང་ཕྱི་རོལ་པའི་གཞུང་ལ་བརྟེན་ནས་ད་དེ་གི་ཁས་ལེན་མི་ཐུབ་པ། དེ་ཚད་མ་མ་ཡིན་པ། ལུང་ཚད་མ་མ་ཡིན་པ། ད་ང་ཚོ་ནམ་རྒྱུན་བསྡུས་གྲྭའི་ནང་ལ་བཤད་རྒྱུ་ལུང་གི་ཚད་མ། ལུང་གི་ཚད་མ་ཟེར་དུས་ད་དེ་ཚོ་ལུང་ཚད་མ་ཆགས་ཀྱི་ཡོད་མ་རེད། ང་ཚོ་ལུང་ཚད་མ་ཆགས་ཡོད། ལུང་དེ་ཚད་མའི་གི་ལུང་ཆགས་ཀྱི་ཡོད་རེད་བ། ཚད་མའི་ལུང་ཆགས་ཀྱི་ཡོད་མ། ཚད་མའི་ལུང་ཟེར་དུས་དེ་གི་བརྗོད་བྱ་དེ་ལ་བརྟེན་ནས་གང་ཟག་གཅིག་གི་རྒྱུད་ཀྱི་ཉོན་མོངས་ཐབས། ཉོན་མོངས་ད་གཅིག་གི་གནས་སྐབས་ཀྱི་མངོན་མཐོ་དང་མཐར་ཐུག་ངེས་ལེགས་ཐོབ་ཡག་གི་ཐབས་གསུངས་བཞག་རྒྱུ་གི་གཞུང་ཡིན་ན། ད་དེ་ལུང་གི་ཚད་མ་ཆགས་ཀྱི་ཡོད་རེད་བ། རེད་མ་གཏོགས་དེ་གནས་སྐབས་མངོན་མཐོའི་གོ་འཕང་ཅིག་ཡང་ཐོབ་ཡ་མེད་དེ་ཉིན་གཅིག་ལ་ཡང་ཐར་པ་ཐོབ་རྒྱུ་ཅིག་ད་ཕར་བཞག་ད་མངོན་མཐོའི་གོ་འཕང་ཡང་དག་པ་ཅིག་མཚན་ལྡན་ཐོབ་ཡ་ཅིག་ཡང་ གཞུང་དེ་ལ་བརྟེན་ནས་ཐོབ་ཡ་མེད་པ་ཅིག་གསུངས་བསྡད་པ་ཡིན་ན་ལ་ལུང་དེ་ལུང་ཚད་མ་ཅིག་དང་ཕར་བཞག་ད་ལུང་ལྟར་སྣང་ཆགས་ཀྱི་ཡོད་རེད། འོ་ད་ལུང་ལྟར་སྣང་དེ་ལ་གུས་ཕྱག་མེད། རྟོག་ལྡན་པ་རྣམས་ཀྱིས་ལུང་དེ་ཁས་ལེན་གྱི་མ་རེད་གསུང་ཡ་གཅིག་བྱས། ད་དེ་ཡིན་དུས་ཡང་ཕྱི་རོལ་མུ་སྟེགས་པ་གི་དབང་ཕྱུག་ལ་སོགས་པ་དེ་ཚོ་གི་མཐུ་དང་ནུས་པ་ཅིག་ཡོད་རེད་རེད་བ། དབང་ཕྱུག་ཟེར་ཡ་དེ་ལྷ་ཡི་གི་ད་དྲེགས་པའི་རྒྱལ་པོ། ད་འཇིག་རྟེན་ནང་ལོགས་ལ་ཡང་ལྷ་དབང་ཕྱུག་ལབ་དུས་ག་ལ་ད་ཞེ་པོ་ཅིག་ད་མཐུ་སྟོབས་ཅིག་གི་གསང་སྔགས་ཀྱི་ཟེར་ནས་མི་འདུག་ཁོ་རང་ལས་ཀྱི་སྟོབས་ཀྱིས་ཡིན་ན་ག་རེ་ད་མཐུ་སྟོབས་ཆེན་པོ་ཅིག་ཡོད་དེ་རེད་བ། གསང་སྔགས་ཀྱི་ཐོག་ནས་ཁོ་རང་མུ་སྟེགས་པའི་གི་ད་ཅིག་གི་གསང་སྔགས་ཅིག་གསང་སྔགས་རྒྱལ་པོ་ཅིག་འདུག་འོ་ད་དེ་འདྲས་ཀྱི་མཐུ་སྟོབས་ཀྱི་ནུས་པ་ལ་བརྟེན་ནས་ད་ལྷ་གནས་ཀྱི་ད་ཅིག་གི་ལྷ་དབང་ཕྱུག་ལབ་དུས་ག་ལ་འཇིག་རྟེན་ན་དྲེགས་པའི་རྒྱལ་པོ་ཅིག་ཆགས་བསྡད་ཡོད། ད་དྲེགས་པའི་རྒྱལ་པོ་ཅིག་རེད་བ། ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་གི་དབུ་དེ་ལ་ཡང་དྲེགས་པའི་ལྷ་བརྒྱད་ཟེར། དེའི་ནང་ལོགས་ལ་བདེ་འབྱུང་སྤྲིན་ལ་བཞིན་བདེ་འབྱུང་ཟེར། ཚངས་པ་ཁོ་རང་ག་རེ་ཟ་ཚངས་པ་མ་ར་དབང་ཕྱུག་ཁོ་རང་དང་པོ་སླེབས་ཡོང་གི་འདུག་ཁོ་དཔེ་ཤུགས་ཆེན་པོ་ཅིག་རེད་འདུག་ད་ཁོ་ཤུགས་ཆེན་པོ་ཅིག་རེད། ནུས་པ་ཆེན་པོ་རེད། ཡོད་པ་ཅིག་ལ་མེད་པ་བཟོ་ཐུབ་ཀྱི་རེད། མེད་པ་ཅིག་ལ་ཡོད་བཟོ་ཐུབ་ཀྱི་རེད། སྤྲུལ་པ་དང་དེ་འདྲའི་མང་པོ་ཅིག་སྐྱེ་ཡ་འདུག་བྱས་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ཅིག་གི་བདེ་འགྲོ་ལ་མི་སྐྱིད་པ་བཟོ་འདྲ་དང་ག་རེ་ཟ་ངན་སོང་ལ་སྐྱིད་པ་བཟོ་འདྲ་ཅིག་རྩ་བ་ཉིད་ནས་བཟོ་མ་ཐུབ་ཡ་གསུངས་བཞག་པ་རྩ་བ་དེ་དེ་རེད། ས་བོན་ལ་སོགས་ཆོ་ག་ནི། སྐྱེས་བུ་མི་བྱེད་ནུས། ག་རེ་ཟ་སྐྱེས་པར་སྐྱེས་བུ་མི་སྐྱེད་པ་མི་ནུས། ག་རེ་ཟ་པ་ནུས་མིན། བརྟན་མ་བསྐོལ་དང་མེ་སོགས། བརྟན་མར་བསྐོལ་དང་མེས་བསྲེགས་སོགས། དག་ཀྱང་ས་གྲོལ་བར་ཐལ་ཕྱིར་རོ་ས། ད་དེ་གི་དཔེར་ན་ང་རང་ཚོ་དབང་ཕྱུག་གི་དབང་ཕྱུག་དེ་ཡོད་པ་ཡིན་ན་དབང་ཕྱུག་གི་ད་གསང་སྔགས་ཀྱི་ནུས་པ་ཟེར་ནས་མི་འདུག་ཁོ་རང་གི་མཐུ་སྟོབས་ཀྱི་ནུས་པ་ཅིག་ཡོད་རེད་རེད་བ། ཁོ་རང་ད་ལྷ་ཡི་ནུས་པ་ཅིག་ཡོད་རེད། མངོན་ཤེས་ཅིག་ཡོད་རེད། རྫུ་འཕྲུལ་བསྟན་ཐུབ་ཀྱི་ཡོད་རེད། སྤྲུལ་པ་འདྲ་མི་འདྲ་བསྟན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྤྲུལ་པ་བསྟན་ནས་ང་ཚོས་ཞིང་ཁ་བཏབ་ཡག་གི་ས་བོན་འདྲ་པོ་ཅིག་ཡིན་ན། ད་དེ་ཞིང་ཁ་བཏབ་ཡག་ས་བོན་དེ་ས་བོན་དེ་ལ་འགྱུར་བ་བཏང་ནས་ཞིང་ཁ་དེ་ནང་ལོགས་ལ་འབྲས་བུ་ཏོག་ཏོག་མ་སྐྱེས་པ་ཅིག་བཟོ་ཡག་ཅིག་ནུས་པ་འདུག་ཁོ་ལ་དེ་འདྲའི་གི་རྫུ་འཕྲུལ་བསྟན་ཡག་ཅིག་ནུས་པ་ཡོད་རེད། ཡིན་ན་ཡང་རང་ཉིད་དགེ་བ་བསགས་མི་དགེ་བ་བསགས་དེ་གཉིས་དགེ་བ་བསགས་དེ་གཉིས་གཅིག་ལ། དགེ་བ་བསགས་དེ་གཉིས་གཅིག་གིས་བདེ་འགྲོ་སྐྱེ་ཡ་ཡིན་ན་བདེ་འགྲོ་མི་སྐྱེ་བ་བཟོ་ཡ་གཅིག་དང་། སྡིག་པ་བསགས་དེ་གཉིས་གཅིག་གིས་ངན་སོང་ལ་སྐྱེ་ཡ་ཡིན་ན་ངན་སོང་ལ་མི་སྐྱེ་བ་བཟོ་ཡ་གཅིག་གི་དེ་འདྲའི་གི་ནུས་པ་ཡོད་རེད་ཟེར་ཡོད་མ་རེད། དེ་འདྲའི་ཡོད་པ་ཡིན་ན་ཧ་ཅང་ཐལ་གི་རེད། ཧ་ཅང་ཐལ་སྟངས་ག་རེ་ཟེར་ན་ལུས་ལ་ཡང་སྣུམ་བྱུགས་ནས་ཐར་པ་ཐོབ་པ་ཐལ་བའི་སྐྱོན་ཡོང་གི་རེད། དེ་ནས་ཡང་འགའ་ཤས་ཀྱིས་མན་ངག་བསྟན་ཡ་དེ་འདྲ་ཡོང་གི་འདུག་ཕྱི་རོལ་མུ་སྟེགས་པ་མན་ངག་བསྟན་ནས་ཐར་པ་ཐོབ་ཀྱི་རེད་ཟེར་མི་དགེ་ན་ཆུང་ཡིན་རང་སྲོག་གཅོད་པ་ཡིན་ན་ཐར་པ་ཐོབ་ཡ་ཐལ་བའི་སྐྱོན་ཡོད་རེད། དེ་ཡོད་མ་རེད། ཐར་པ་ཐོབ་རྒྱུ་ཕར་བཞག་ངན་སོང་སྐྱེ་འགྲོ་ཡ་རེད་བ། རང་གིས་རང་གི་སྲོག་བཅད་པས་ན་ངན་སོང་སྐྱེ་འགྲོ་ཡ་གསུང་གི་ཡོད་བ། འོ་ད་དེ་ཡིན་དུས་ད་དེ་གི་ཕྱི་རོལ་དབང་ཕྱུག་ལ་སོགས་པ་དེ་ཚོ་གི་འོ་ད་མཐུ་དང་ནུས་པ་ལ་བརྟེན་ནས་གནས་སྐབས་ཀྱི་འཕྲལ་གྱི་ང་ཚོ་མཐོང་ཆོས་ལ་ཡོད་བསྡད་ཡ་གི་འབྲས་བུ་གཅིག་རྒྱུ་གཅིག་གི་འབྲས་བུ་མི་སྐྱེ་བ་བཟོ་ཡ་གི་ནུས་པ་འདུག་ཁོ་ཚོ་ལ་འདུག་རྫུ་འཕྲུལ་བསྟན་ཡ་འདུག་སྐམ་འགྲོ་ཡ་སོགས་རེད་རོ། འོ་ད་དེ་འདྲས་བཟོ་ཡ་འདུག་ཡིན་ན་ཡང་ལས་དཀར་ནག་གི་འབྲས་བུ་དེ་འགྱུར་ལྡོག་བཏང་ཐུབ་ཀྱི་མ་རེད། དེ་ཡིན་ན་ཧ་ཅང་ཐལ་འགྲོ་ར། ལས་མ་བྱས་ན་མི་བྱེད། ལས་བྱས་པ་ཆུད་མི་ཟ་གསུངས་ཡོད་རེད་བ། སངས་རྒྱས་ཀྱིས་ལས་འབྲས་མི་བསླུ་བ་གསུངས་ཡོང་དུས་ལས་ངེས་པ། ལས་ཕལ་ཆེ་བ། ལས་མ་བྱས་མི་འབྲས། ལས་བྱས་པ་ཆུད་མི་ཟ། འོ་ད་གསུང་དགོས་པའི་རྒྱུ་མཚན་དེ་རེད་རེད་བ། ད་དེ་འདྲས་ཅིག་ཡོད་རེད། ད་དེ་ཡིན་དུས་དེ་འདྲས་ཡོད་རེད། ད་དེ་ཡང་བསམ་ཚུལ་རེད། ད་དེའི་འོག་དེ་ལ་བསམ་ཚུལ་ཅིག་འདུག་ད་དེ་ཡིན་དུས་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གིས་ད་ཅིག་གི་དབང་ཕྱུག་ལ་སོགས་པ་དེ་ཚོས་གསུངས་བཞག་རྒྱུའི་ཆོ་ག་དང་དེ་ཚོ་ཉམས་སུ་བླངས་པ་ལ་བརྟེན་ནས་སྡིག་པ་འཇོམས་འགྲོ་གི་འདུག་སྡིག་པ་འཇོམས་པའི་རྒྱུ་མཚན་ག་རེ་ཟེར་ན་དུས་ཚོད་ཀྱིས་དཔེར་ན་ང་ཚོ་འབབ་སྟེགས་ཀྱི་ཆུ་ལ་སོགས་པ་དེ་ཚོ་བཀྲུས་བྱས་ནས་ལུས་ཡང་པོ་ཆགས་འགྲོ་ཡ། ལུས་གཙང་མ་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད་བ་ཡ། འོ་ད་དེ་འདྲ་ཡོང་གི་འདུག་དེ་ཡིན་དུས་སྡིག་པ་འཇོམས་འགྲོ་གི་ཡོད་རེད། སྡིག་པ་འཇོམས་པའི་རྟགས་རེད། ལུས་ཡང་པོ་ཆགས་འགྲོ་གི་འདུག་ཟེར་ལབ་པས་ན། ད་དེ་ཡང་ལུས་ཡང་པོ་ཆགས་འགྲོ་གི་འདུག་ལབ་པ་ཡིན་ན་ད་དེ་འདི་མི་འདོད་པའི་ཐལ་བ་དེ་འདི་གསུངས་བཞག་འདུག་སྔ་ཕྱི་བ་སྔ་ཕྱི་བ་དེ་ཕྱིས་ཡང་ཕྱིར། སྡིག་པ་འཇོམས་པར་བྱེད་པ་མིན། དེས་ཅི་ཉེས་མི་འགྱུར་ཏེ། ལུས་ཅན་མིན་ཞིང་སྡིག་བྱེད་མིན། ད་དེ་འདྲ་ཡོང་གི་ཡོད་རེད་རོ། འོ་ད་དབང་ཕྱུག་ལ་སོགས་པ་འདི་ཚོ་གི་ཕྱི་རོལ་པའི་གཞུང་ནང་ལོགས་ལ་ཡ་ཆུས་བཀྲུས་ནས་སྡིག་པ་དག་འགྲོ་གི་རེད་ཟེར། རེད་བ། དེ་འདྲ་ཡོང་དུས་སྡིག་པ་དག་འགྲོ་གི་འདུག་སྡིག་པ་དག་ཡག་གི་དེ་འདྲའི་ཆོ་ག་དེ་འདྲའི་གསུངས་ཡོད་རེད་བ། ཡོང་དུས་ལུང་དེ་འདྲ་གསུངས་ཡོད་རེད་བ། ལུང་དེ་འདྲ་ཡོད་ས་རེད་བ། ད་ངས་བརྗེད་མ་ཉན་ད། དེ་ཡིན་དུས་ག་ལ་ད་དེ་འདྲ་ལབ་ཀྱི་ཡོད་རེད། ད་ལུས་དེ་བཀྲུས། ལུས་དེ་བཀྲུས་ནས་སྔར་ལུས་ལྗིད་ཁོག་ཚ་པོ་ཅིག་ཡོད་པ་ཡིན་ན་ཡང་ད་ལུས་དེ་བཀྲུས་ནས་ཅིག་གི་སྲང་མོ་ཆགས་ནས་ཕྱི་ལ་ཡང་པོ་ཆགས་ཀྱི་འདུག་དེ་བྱས་ནས་ད་དེ་ལུས་དེ་བཀྲུས་པ་དང་དེ་འདྲས་ཀྱི་རྐྱེན་བྱས་ནས་སྡིག་པ་འཇོམས་པའི་རྟགས་བསྟན་གྱི་ཡོད། སྡིག་པ་འཇོམས་པ་རེད་ལབ་དུས་ད་རང་ལུགས་ཀྱི་དེ་མ་རེད། དེ་སྡིག་པ་འཇོམས་པའི་སྐད་ཆ་མ་རེད། རེད་བ། ལུས་བཀྲུས་པའི་གནས་འདྲ་ག་རེ་བྱས་ནས་ལུས་སྔར་ལྗིད་པོ་ཡོད་དེ་ཉིན་དེ་ཕྱི་རྗེས་ལ་ཡང་པོ་ཆགས་པས་ན་དེ་རང་རྒྱུད་ཀྱི་སྡིག་པ་དག་པའི་སྐད་ཆ་མ་རེད། རང་སྡིག་པ་འཇོམས་པ་གི་བྱེད་པ་མ་རེད། སྡིག་པ་འཇོམས་པ་བྱེད་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། སྡིག་པ་ཟེར་ཡ་དེ་ ཡང་དང་ལྗིད་སྐད་ཆ་ཡོད་མ་རེད་ཟེར་བ། ང་ཚོ་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པ་ཟེར་ཡ་དེ་དཔེར་ན་གཅིག་གི་ལྗིད་ཁོག་ཚ་པོ་ར་གཅིག་ཡོད་རེད་པས། སྡིག་པ་དཔེར་ན་ལུས་ཀྱིས་སྲོག་གཅོད་བྱས་པས་ན་སྲོག་གཅོད་བྱས་པའི་གི་ལས་ངན་པ་ཅིག་ཡོད་རེད་བ། དེ་ལྗིད་ཁོག་ཚ་པོ་ར་ཅིག་ཡོད་ན། ཡོད་རེད། སྡིག་པ་ལྗིད་ཁོག་ཚ་པོ་འདུག་གས། དེ་ཡང་པོ་ཞེ་པོ་འདུག་སྡིག་པ་དེ་ཡང་པོ་ཞེ་པོ་འདུག་ཟེར་ཡ་ཡོད་མ་རེད་བ། སྡིག་པ་ཁོ་རང་གཟུགས་མ་རེད་བ། སྤྱིར་བཏང་ཁོ་རང་། སྡིག་པ་ཁོ་རང་། ད་སྡིག་པ་གཟུགས་མ་ཡིན་དུས་སྡིག་པ་དེ་ག་རེ་བཞག་པ་རེད་ད། སྡིག་པ་དེ་ཕུང་པོ་ལྔ་ཡི་ནང་ནས་ག་རེ་བཞག་དགོས་འདུག་སྡིག་པ་ལབ་དུས་ཕལ་ཆེར་འདུ་བྱེད་ཀྱི་ཕུང་པོ་འདྲ་པོ་བཞག་དགོས་ཀྱི་རེད་བ། འདུ་བྱེད་ཀྱི་ཕུང་པོ་སོར་བཞི་འདུ་བྱེད་ཀྱི་དངོས་པོ་འདྲ་པོ་བཞག་དགོས་ཀྱི་རེད་མ་གཏོགས་རེད་བ། ད་ཤེས་པ་ཡང་མ་རེད་རེད་བ། སྡིག་པ་ཤེས་པ་ཡང་བཞག་ཤེས་མ་རེད་བ། འོ་དེ་ནས་གཟུགས་ནི་མ་རེད་བ། བྱས་ཙང་ད་འདི་འདྲས་ཀྱི་སྔ་མ་ཡང་ལྗིད་ཁོག་ཚ་སྔ་མ་ལ་ལྗིད་ཁོག་ཚ་པོ་ཕྱི་མ་ལ་ཡང་པོ་ཆགས་ཡ་དེ། སྡིག་པ་དག་མ་དག་སྐད་ཆ་མ་རེད། སོ་སོ་གི་ལུས་ཀྱི་འབྱུང་བ་གྲུབ་ཡིན། ལུས་དེ་ཐོག་མར་གྲུབ་ཡོང་དུས་ག་རེ་གྲུབ་པ་རེད་ཟེར་ན། འབྱུང་བཞིའི་ཁམས་ལ་བརྟེན་ནས་གྲུབ་པ་རེད། དེ་ཡིན་དུས་འབྱུང་བཞིའི་ཁམས་སྙོམས་ནས། ད་ལྟ་ང་ཚོ་ལུས་ལྗིད་ཁོག་ཚ་པོ་ཆགས་ཡ་དེ་ས་ཁམས་ཤས་ཆེ་བའི་དབང་གིས་ལུས་ལྗིད་ཁོག་ཚ་པོ་ཆགས་ཀྱི་ཡོད་རེད་བ། མ་རེད་པས། ང་ཚོ་ས་ཁམས་ས་ཡི་ཁམས་དེ་རང་རྒྱུད་ཀྱི་ད་གཅིག་གི་ཕུང་པོ་དེ་གི་སྟེང་དུ་ས་ཁམས་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་ལུས་ལ་ཡ་ཐོག་མར་གྱི་འབྱུང་བཞིའི་ཁམས་ལ་བརྟེན་ནས་གྲུབ་པ་རེད། གྲུབ་པའི་རིང་དེ་ལ་ཡ་ཁམས་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ནས་ཡིན་དུས་འབྱུང་བཞིའི་ཁམས་ནང་ནས་ནི་ས་ཡི་ཁམས་དེ་ཡང་ལྗིད་ཁོག་ད་གཅིག་གི་ས་ཁམས་དེ་ཤས་ཆེན་པོ་ཅིག་སྐབས་ལ་ཡ་ལུས་དེ་ལྗིད་ཁོག་ཚ་པོ་ཆགས་འགྲོ་ཡ། ས་ཁམས་དེ་མར་ཁོད་སྙོམས་པ་ཆགས་ཡོང་དུས་ལུས་དེ་ཡང་པོ་ཆགས་འགྲོ་ཡ། དེ་འདྲའི་སྐད་ཆ་རེད་མ་གཏོགས་པའི་སྡིག་པ་བྱུང་མ་བྱུང་སྐད་ཆ་མ་རེད། དེ་འདྲ་ཡིན་པ་ཡིན་ན་སྡིག་པ་དེ་གཟུགས་བཞག་དགོས་ཐལ་ཡོད་འདུག་ཐལ་བ་ཡོང་གི་རེད། སྡིག་པ་དེ་གཟུགས་མ་རེད། རེད་བ། སྡིག་པ་གཟུགས་མ་རེད་གསུངས། ད་སྡིག་པ་དངོས་པོ་རེད། དག་རྒྱུ་ཡོད་རེད། དངོས་པོ་རེད། དངོས་པོ་ཡིན་དུས་འདུ་བྱེད་ཀྱི་ཕུང་པོ་ནང་བཞག་ཆོག་མི་འགྲོ་གསུངས་འདུག་རེད་བ། འོ་ད་འདུ་བྱེད་ཀྱི་དངོས་པོ་འདྲ་བ་བཞག་དགོས་རེད་བ། སྡིག་པ་གཟུགས་མ་ཡིན་པའི་ཕྱིར། འོ་ད་དེ། ད་དེ་གི་ཁ་ཅིག་གིས་རེད་བ། ཅིག་གི་དབང་ཕྱུག་གི་ལུང་ནང་ལ་བཤད་བཤད་པ་ནང་བཞིན་བྱས་པས་ན་སྡིག་པ་འཇོམས་འགྲོ་གི་རེད་ལབ་ཡོང་དུས་ག་ལ། ད་དེ་སྡིག་པ་འཇོམས་ཀྱི་ཡོད་མ་རེད། སྡིག་པ་འཇོམས་པར་བྱེད་པ་དེ་འདྲ་སྐད་ཆ་མ་རེད། འོ་ད་དེ་འདྲས་གསུང་དགོས་ས་རེད། རེད་བ། ད་དཔེར་ན་སྦྱིན་སྲེག་བྱེད་ཡ་རེད་བ། ལྷ་ཡི་ད་ཅིག་གི་ཕྱི་རོལ་མུ་སྟེགས་པའི་ལ་ག་རེ་ཟེར་བ། ད་སྔགས་ཀྱི་འགྲོ་སྟངས་དེ་ཚོ་སྦྱིན་སྲེག་དང་མང་པོ་ཞེ་པོ་ཅིག་གཏོང་ཡ། ཆོ་ག་ཞེ་པོ་གཏོང་ཡ་འདུག་བ། འོ་ད་དེ་འདྲ་བྱས་པ་ལ་བརྟེན་ནས་སྔར་སྡིག་པ་ཅིག་གི་ལུས་ཡང་པོ་ལུས་ལྗིད་ཁོག་ཚ་པོ་ཡོད་དེ་ཉིན་གྱི་ཕྱི་ལོགས་ལ་ཡང་རྗེས་ལ་ཡང་ལུས་ཡང་པོ་ཆགས་འགྲོ་གི་འདུག་ད་སྡིག་པ་འཇོམས་འགྲོ་གི་རེད། སྦྱིན་སྲེག་བྱས་པ་དང་དེ་ཚོ་གིས་སྡིག་པ་འཇོམས་འགྲོ་གི་རེད་ལབ་ཡོང་དུས། ད་དེ་སྦྱིན་སྲེག་བྱས་པ་དང་ད་དེ་འདྲའི་མེ་ལ་མཆོང་བ་དང་དེ་འདྲའི་བྱས་པའི་གི་ད་མེ་ལ་མཆོང་སོང་ད་ཤི་འགྲོ་གི་ཡོད་རེད་བ། ད་གནས་སྐབས་ཀྱི་སྦྱིན་སྲེག་དང་ད་དེ་འདྲའི་གི་ལུས་བཀྲུ་ཡ་ལ་སོགས་པ་དེ་ཚོ་བྱས་པ་ལ་བརྟེན་ནས་སྔར་ལྗིད་ཁོག་ཚ་པོ་ཡོད་བསྡད་པ་དེ་ཕྱིས་ལྗིད་ཁོག་ཡང་པོ་འདྲ་པོ་ཆགས་པ་ཡིན་ན། ད་དེ་ཚོ་བྱས་པའི་གི་སྡིག་པ་འཇོམས་པའི་སྐད་ཆ་མ་རེད། ད་ཁོ་རང་ཚོ་བསམ་ཚུལ་ལ་སྡིག་པ་འཇོམས་པའི་ད་སྔོན་མ་དེ་སྦྱིན་སྲེག་བྱས་པ་དང་ལུས་བཀྲུས་པ་དང་དེ་ཚོ་བྱས་པའི་དབང་གིས་སྡིག་པ་དག་པ་རེད་བསམ་གྱི་ཡོད་རེད། དེ་ནོར་འཁྲུལ་རེད། དེ་སྡིག་པ་དག་པའི་སྐད་ཆ་མ་རེད། སྡིག་པ་དག་པ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་རེད་མ་གཏོགས་སྡིག་པ་དག་ཡ་མི་འདུག་བ། ཕྱི་ལོགས་ནས་དེ་འདྲའི་སྡིག་པ་དག་གི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་གསུངས་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་སེམས་ཅན་གྱི་སྡིག་པ་དེ་ཚོ་ཆུས་བཀྲུ་ཡ་ཡོད་མ་རེད་ལ། ད་ཁོ་ཚོས་ཆུས་བཀྲུ་ཡ་ཡོད་རེད་ལབ་དགོས་རེད་བ། འོ་ད་དེ་ཚོ་རེད། བྱས་ཙང་ད་མཐའ་སྡོམ་ན་ལུས་སྡིག་པ་ཟེར་ཡ་དེ་ལུས་ཅན་མ་རེད། གཟུགས་མ་རེད། འོ་དེ་ཡིན་ཙང་ད་ཁྱེད་རང་ཚོ་ལབ་པ་ནང་བཞིན་བྱས་ན་སྡིག་པ་དེ་གཟུགས་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་གཅིག་བྱས། ད་དེའི་འོག་ལ་གཅིག་ལབ་དེ་ནི་བཞག་ཡོད་རེད་བ། ཤོག་ཚིགས་བཅད་200། 200 ག་ཚོད་ཡོད་རེད། ད་50། 50 རེད། 200། 262 རེད། ད་དེ་ལ་རྩ་བ་དེ་དེ་རེད། ལོག་ཤེས་དག་ནི་དེ་ལས་བྱུང་། སྲེད་པ་སེམས་པའི་དབང་དག་གིས། དམན་ལས་དམན་གནས་འགྲོ་བར་སྐྱེ་བ་ཡིན། དེ་ཕྱིར་དེ་རྗེས་འགྲོ་མི་འགྱུར། འོ་ཡ། དེ་རེད། ད་ལོག་ཤེས་དག་ནི་ཟེར་དུས་ག་ལ་ང་ཚོ་ལོག་ཤེས་དེ་བཞི་ཡོད་རེད་བ། ཕྱིན་ཅི་ལོག་བཞི་ཡོད་རེད་བ། ཕྱིན་ཅི་ལོག་བཞི་ནང་ལོགས་ལ་སྡུག་བསྔལ་བ་ལ་བདེ་བར་ཞེན་པའི་ལོག་ཤེས་ཡོད་རེད་བ། ད་ང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་རེད། ཡིན་ཡང་དེ་བདེ་བར་འཛིན་པའི་སྡུག་བསྔལ་ལ་བདེ་བར་འཛིན་པའི་ལོག་ཤེས་ཟེར་དུས། ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་རང་བཞིན་ཡིན་པ་ཅིག་ལ་དེ་རེད། བདེ་བའི་རང་བཞིན་འཛིན་པའི་ལོག་ཤེས་དེ་ལ་བརྟེན་ནས་བྱུང་བའི་དེ་ནི་ང་ཚོ་ལོག་ཤེས་དེ་ལ་བརྟེན་ནས། ཕྱིན་ཅི་ལོག་ལོག་ཤེས་དེ་ལ་བརྟེན་ནས་བྱུང་བའི་གི་བདེ་བ་ལྡན་འདོད་ཀྱི་བློ་ཅིག་སྐྱེ་གི་རེད་བ། ད་སྲེད་པ་ཅིག་སྐྱེ་གི་རེད་བ། སྲེད་པ་སྐྱེས་པའི་དབང་གིས་བདེ་བ་ལྡན་འདོད་ཀྱི་སྲེད་པ་འདི་དེ་གི་རྒྱུ་དེའི་དབང་གིས་དེ་ནི། དེའི་དབང་གིས་ཡོང་གི་ཡོད་རེད། ད་བདེ་བ་ལྡན་འདོད་ཀྱི་སྲེད་པ། ད་བདེ་བ་ལྡན་འདོད་ཀྱི་སྲེད་པ་དང་དེ་འདྲས་ལ་བརྟེན་ནས་ད་ལས་ནག་པོ་བསགས་ཀྱི་ཡོད་རེད་བ། ལས་ནག་པོ་བསགས་རེད་བ། རེད། བདེ་བ་ལྡན་འདོད་ཀྱི་ད་བདེ་བ་ཐོབ་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སེལ་བ། རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སེལ་བ། དེའི་དབང་གིས་རང་ལ་ཡང་འདོད་པའི་གི་བྱ་བ་མ་གྲུབ་དུས་ཁོང་ཁྲོ། ཁོང་ཁྲོའི་དབང་གིས་ལས་ངན་པ་བསགས། རེད་བ། ལས་ངན་པ་བསགས་པའི་དབང་གིས་ད་འགྲོ་བ་དེ་ག་རེ་ཟེར། སྨད་གནས། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་འགྲོ་གི་རེད། རེད་བ། ད་སྨད་གནས་དམྱལ་བ་ད་དམྱལ་བ་ལ་སོགས་པ་དེ་ཚོ་འགྲོ་ཡ་དེ་མི་དགེ་བ། རེད་བ། ཕྱིན་ཅི་ལོག་ལོག་ཤེས་དེའི་དབང་གིས་བྱུང་བའི་སེལ་བ། སེལ་བ་དེའི་དབང་གིས་ལས་ངན་པ་བསགས། རེད་བ། ད་རེད་བ། བདེ་བ་ལྡན་འདོད་ཀྱི་སེལ་བའི་དབང་གིས་སྲོག་གཅོད་ཡ་མ་བྱིན་པ་ལེན་པ་དེ་འདྲ་ཡོང་གི་རེད་བ། རང་ཉིད་ལ་ཡང་བདེ་བ་ལྡན་འདོད་ཀྱི་སེལ་བའི་དབང་གིས་དེ་རག་ཡག་གི་ཐོབ་ཡག་གི་ཆེད་དུ་གཞན་ལ་མགོ་སྐོར་བཏང་ཡ། གཞན་ལ་རྫུན་བཤད་ཡ། གཞན་ལ་ཡང་ད་གཞན་གྱི་ཆེད་དུ་ད་ག་རེ་ཟེར། རང་གི་ཆེད་དུ་གཞན་གཅིག་གིས་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ད་ཉེས་པ་བསགས་བཞག་ཡ་བསགས་ཀྱི་ཡོད་རེད། འདི་བསགས་པའི་དབང་གིས་སྨད་གནས་ངན་སོང་ལ་འགྲོ་གི་ཡོད་རེད། ད་ངན་སོང་དང་དེ་ཚོ་ལས་ཐར་བར་བྱེད་པ་ལ། ངན་སོང་དང་བདེ་འགྲོ་ལས་ཐར་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དེའི་ཕྱིར་དེ་རྗེས་འགྲོ་མི་འགྱུར་ཟེར། དེའི་ཕྱིར་རྒྱུ་མཚན་འདི་ཡི་ཕྱིར་རྩ་བ་དེ་ལོག་ཤེས་དེ་བཀག་དགོས་ཡོད་རེད། ཕྱིན་ཅི་ལོག་ལོག་ཤེས། སྡུག་བསྔལ་བ་ལ་བདེ་བར་འཛིན་པའི་ལོག་ཤེས་དེ་བཀག་པ་དེ་བཅད་པ་ཡིན་ན། དེ་ནས་ངན་སོང་ལ་འགྲོ་ཡ་ཡོད་མ་རེད། ངན་སོང་ལ་འགྲོ་གི་མ་རེད། འཁོར་བའི་གནས་ལ་འགྲོ་གི་མ་རེད། དེ་ནས་དེ་ཐར་པ་ཐོབ་ཀྱི་རེད་ཟེར་བ། དེའི་ཕྱིར་དེ་རྗེས་འགྲོ་མི་འགྱུར། དེ་རྒྱུ་མཚན་འདི་ཡི་ཕྱིར་ཟེར། ད་ངན་སོང་ལ་མར་སྐྱེ་ཡ་དེ་རྒྱུ་ག་རེ་ཟེར་ན་ལོག་ཤེས་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལོག་ཤེས་དེ་བཅད་པ་ཡིན་ན་དེ་ནས་ངན་སོང་ལ་སྐྱེ་ཡ་མི་འདུག་རེད་བ། དེ་ནས་ཐར་པ་ཐོབ་ཀྱི་ཡོད་རེད། དེའི་ཕྱིར་དེ་རྗེས་འགྲོ་མི་འགྱུར། འོ་ཡ། ད་རྩ་ཚིགས་བཅད་དེ་262་པ་དུ་བཞག་རེད་བ།